སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2143བོད་ཟླ་2པའི་ཚེས་པ་16དང་ཕྱི་ལོ་2016ཟླ་བ་3པའི་ཚེས་24གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་བའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཁ་སང་ཕྱི་ཚེས་23ཉིན་རྒྱ་གར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་སྨན་རྩིས་ཁང་དབུ་བརྙེས་ནས་མི་ལོ་100འཁོར་བའི་དུས་ཆེན་ཐོག་ཇི་ལྟར་གསོལ་བ་བཏབ་པ་ལྟར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་མཛད་སྒོ་རྒྱས་པར་ཞིག་ཚོགས་འདུག་གོང་ས་མཆོག་གིས་ཆུ་ཚོད་ཕྱེད་ཀ་ཙམ་རིང་བཀའ་སློབ་སྩལ་གནང་དོན། བོད་ཀྱི་གསོ་བ་རིག་པ་མཚོན་པའི་བོད་ཀྱི་གནའ་རབས་ཀྱི་རིག་གནས་རྣམས་དེང་རབས་ཀྱི་ཤེས་བྱ་དང་དཔྱད་བསྡུར་གནང་དགོས་པའི་ལམ་སྟོན་གནང་འདུག་འཕྲོད་བསྟེན་ལས་ཁུངས་དང་སྨན་རྩིས་ཁང་གི་ལས་དོན་འཐུས་ཤོར་ཕྱིན་པའི་བཟོ་ལྟ་ཡོད་སྐོར་དང་། ཡ་རབས་བཟང་སྤྱོད་ལག་ལེན་ཐོག་ཉམས་ཆག་ཕྲན་བུ་འགྲོ་བའི་རྣམ་པ་ཐོན་གྱི་ཡོད་ལུགས་བློ་འཚབ་བསྟན་འདུག་གནས་ཚུལ་ཞིབ་ཕྲ་ཀུན་གླེང་གི་གསར་འགྱུར་ནང་གཟིགས་ཀྱི་རེད། འཐུས་ཤོར་མང་པོ་ཡོད་རེད། ད་ཐབས་ཤེས་ག་འདྲ་བྱེད་དགོས་འདུག་བ། ཨེ་ནི་སྔོན་འགོག་བྱ་ནི་དཔེ་གལ་ཆེན་པོ་རེད། ས་ཁུལ་གྱི་གདན་ས་སུ་ལེན་མི་འདི་ལ་ད་ང་ཚོ་འཐུས་ཤོར་འགྲོ་ཡོད་པའི་བཟོ་ཞིག་འདུག་སྦེལ་ཇམ་གྱི་རྒྱལ་ས་སྦ་ར་སེལ་སི་རུ་གཟའ་མིག་དམར་ཉིན་འཇིགས་སྐུལ་བས་གནམ་ཐང་དང་མེ་འཁོར་བབས་ཚུགས་སུ་གཏོར་རྒོལ་བཏང་སྟེ་ཁྱོན་མི་31སྲོག་ཤོར་བ་དང་མི་270རྨས་སྐྱོན་བཏང་ཡོད་པ་རེད། དོན་རྐྱེན་དེ་བྱུང་ནས་འཕྲལ་དུ་སྦེལ་ཇམ་གཞུང་གིས་དོགས་ཡོད་མི་སྣ་འཚོལ་ཞིབ་ཀྱི་ལས་དོན་འགོ་བཙུགས་པ་མ་ཟད། དོགས་ཡོད་མི་སྣ་འཛིན་བཟུང་བྱེད་རྒྱུ་དེ་མ་འོངས་པར་གཏོར་རྒོལ་དེ་རིགས་སྔོན་འགོག་དང་བཀག་སྡོམ་བྱེད་རྒྱུའི་ཐབས་ལམ་ཞིག་ཡིན་ཞིང་། གནམ་ཐང་དུ་དོགས་ཡོད་མི་གསུམ་ཡོད་པ་ཚོད་དཔག་བྱས་པ་དང་། དོགས་ཡོད་མི་གསུམ་པ་དེ་འཛིན་བཟུང་བྱེད་ཆེད་འཚོལ་བཞིན་པ་རེད་འདུག་སྦེལ་ཇམ་གྱི་གསང་བའི་ལས་ཁུངས་ཀྱིས་བཤད་པར་ལྟར་ན། ལོ་སྔོན་མའི་ཟླ་བ་11པའི་ནང་ཧྥ་རན་སིའི་རྒྱལ་ས་ཕ་རིས་རུ་འགས་གཏོར་ནང་འབར་མདེལ་བཟོས་མཁན་ཁ་ཆེ་རྒྱལ་ཁབ་ཟེར་བའི་ཚོགས་མི་རང་ལོ་25ཡིན་པ་ན་ཇིམ་ཟེར་བ་དེ་སྦ་ར་སེལ་སི་གི་གནམ་ཐང་ལ་གཏོར་རྒོལ་བཏང་སྟེ་རྐྱེན་འདས་སུ་ཕྱིན་པ་དང་། དོགས་ཡོད་མི་གཉིས་པོ་དེ་སུ་ཡིན་མིན་ངོས་བཟུང་བ་དང་། ད་ཆ་མི་གསུམ་པ་དེ་སུ་ཡིན་མིན་དང་འཛིན་བཟུང་བྱེད་རྒྱུའི་ཐབས་ཤེས་གཏོང་གི་ཡོད་འདུག་འཚོལ་ཞིབ་ཀྱི་ལས་དོན་ནང་གཏོར་རྒོལ་བའི་གོ་མཚོན་སྦས་ས་རྙེད་འདུག་པས། གཟེར་ཡོད་པའི་འབར་མདེལ་དང་འབར་མདེལ་བཟོ་རྒྱུའི་རྫས་མང་པོ་རྙེད་ཡོད་འདུག་དེའི་རིང་སྦ་ར་སེལ་སི་གི་གྲོང་ཁྱེར་ནང་གཏོར་རྒོལ་ནང་ཚུད་པའི་འདས་གསོན་ཚོའི་ཆེད་དུ་མར་མེ་སྤར་བ་དང་མེ་ཏོག་ཕུལ་ཏེ་སྨོན་ལམ་དང་དྲན་གསོ་བྱེད་མཁན་མང་དུ་འགྲོ་གི་ཡོད་འདུག་ཨར་ཇེན་ཊི་ན་རུ་ཨ་མི་རི་ཀས་རྒྱབ་སྐྱོར་བྱས་པའི་གྱེན་ལངས་བྱུང་སྟེ་སྲིད་དབང་ལམ་ལུགས་ལ་འགྱུར་བ་བཏང་སྟེ་མི་ལོ་40འཁོར་བའི་དུས་དྲན་དང་སྟབས་བསྟུན། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་ཨར་ཇེན་ཊི་ན་རུ་ཉིན་གཉིས་ཀྱི་རིང་སྐོར་སྐྱོད་གནང་སྟེ་གཟའ་ཕུར་བུའི་ཉིན་མཇུག་སྒྲིལ་ཡོད་འདུག་གཟའ་ལྷག་པའི་ཉིན་ཨ་རིའི་སྲིད་འཛིན་ཕེབས་པ་དང་བསྟུན་ངོ་རྒོལ་བྱེད་མཁན་ཁག་ཅིག་བྱུང་འདུག་པས། ཁོང་ཚོས་ཨ་མི་རི་ཀའི་གཞུང་གིས་ཨར་ཇེན་ཊི་ནའི་དམག་སྡེའི་དབང་སྒྱུར་ལ་རྒྱབ་སྐྱོར་བྱས་པར་དགོངས་སེལ་ཞུ་དགོས་ཞེས་དགོས་འདུན་བཏོན་འདུག་ཨར་ཇེན་ཊི་ནའི་སྲིད་འཛིན་མེ་ཀི་རི་ཡིས་སྲིད་འཛིན་ཨོ་བྷ་མར་དགོང་མོའི་གསོལ་སྟོན་བཤམས་པའི་སྐབས་སུ། སྲིད་འཛིན་གྱིས་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་བཟང་དུ་གཏོང་རྒྱུ་གལ་ཆེ་བའི་སྐོར་གསུངས་འདུག་རྒྱལ་འབྲེལ་གྱི་རྣམ་འགྱུར་ཞབས་བྲོའི་ཐོག་ནས་ཀྱང་བསྟན་འདུག་པས། སྲིད་འཛིན་དང་ལྕམ་ཨོ་བྷ་མས་ཨར་ཇེན་ཊི་ནའི་རྒྱལ་ཁབ་ཀྱི་ཞབས་བྲོ་ཊེན་གོ་འཁྲབ་ཡོད་པ་རེད། དེ་ནས་བཙོན་པ་གཉིས་བཙོན་འཇུག་གི་དུས་ཚོད་ཚང་ནས་ས་གནས་སོ་སོ་ནས་གློད་གྲོལ་བཏང་འདུག་2008ལོའི་ཞི་རྒོལ་དང་འབྲེལ་བ་ཡོད་པའི་མི་ལོ་7གྱི་རིང་བཙོན་འཇུག་བྱས་པ་མདོ་སྨད་རྔ་པ་ནས་ཇོ་ལེབ་འཇིགས་མེད་ལགས་བཙོན་འཇུག་དུས་ཡུན་ཚང་ནས་གློད་གྲོལ་བཏང་ཡོད་འདུག་དེང་སྐབས་བོད་མདོ་སྨད་རྔ་པར་དྲ་ལམ་འབྲེལ་མཐུད་བཀག་འགོག་བྱས་པའི་རྐྱེན་གྱིས་གནས་ཚུལ་ཆ་ཚང་བ་དང་དུས་ཐོག་ཏུ་འབྱོར་གྱི་མེད་པའི་དཀའ་ངལ་ཞིག་ཡོད་ཀྱང་། གནས་ཚུལ་ཟུར་ཙམ་འབྱོར་བ་ལྟར་ན། ཕྱི་ཚེས་12ཉིན་གློད་གྲོལ་ཐོབ་པའི་སྐབས་སུ་རྩོམ་པ་པོ་ཐེ་རང་དང་ཇོ་ལེབ་ཟླ་བ་སོགས་གཉེན་ཉེ་ཚོས་ཁོང་ལ་ཕེབས་བསུ་རྒྱས་པར་ཞུས་ཡོད་འདུག་གཞན་ཡང་བོད་ཀྱི་རྒྱལ་དར་བསྒྲེངས་པའི་རྐྱེན་གྱིས་བཙོན་ཁང་ནང་མི་ལོ་4ཡི་རིང་ཚུད་མཁན་གྱི་བཙོན་པ་ཞིག་ཉེ་ཆར་གློད་གྲོལ་ཐོབ་འདུག་ཟི་ཁྲོན་དཀར་མཛེས་ཁུལ་སེར་ཤུལ་རྫོང་རྫ་ཆུ་ཁ་དབོན་པོ་དགོན་པའི་གྲྭ་བསོད་ནམས་མགོན་པོ་བཙོན་ཁང་ནས་ཕྱིར་ཕ་ཡུལ་དུ་འབྱོར་ཡོད་རེད་ཅེས་རྒྱ་གར་རྡ་རམ་ས་ལའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་འདུག་2012ལོའི་ཟླ་བ་2པ་དང་ཟླ་བ་9པ་བཅས་ཐེངས་གཉིས་རིང་དབོན་པོ་དགོན་པའི་ཉེ་འཁོར་གྱི་ས་གནས་སུ་རྒྱ་ནག་གི་རྒྱལ་དར་དམར་པོ་མར་ཕབ་སྟེ་བོད་ཀྱི་གངས་སེང་གི་རྒྱལ་དར་བསྒྲེངས་པ་དང་ཡིག་ཆ་བཀྲམ་པར་བརྟེན། ས་གནས་སུ་རྒྱ་ནག་གཞུང་གིས་དམ་དྲག་དང་སུན་གཙེར་ཐེངས་གཉིས་བཟོས་པའི་རྗེས་སུ། ས་གནས་ཀྱི་མི་27ཙམ་འཛིན་བཟུང་བྱས་ཏེ་རིམ་བཞིན་གློད་གྲོལ་ཐོབ་ཡོད་འདུག་ཁོང་ཡང་མི་སྡེབ་བཟུང་བྱས་པའི་ཁོངས་སུ་ཚུད་ཡོད་པ་དང་། མང་ཆེ་བ་གློད་གྲོལ་ཐོབ་ཟིན་པ་དང་། བསོད་ནམས་མགོན་པོ་དང་མཉམ་དུ་བསོད་ནམས་ཆོས་དར་བཅས་ལ་ལོ་4ཡི་རིང་ཁྲིམས་ཐག་བཅད་ཡོད་པ་རེད། བསོད་ནམས་ཆོས་དར་ལགས་ད་དུང་གློད་གྲོལ་བྱས་མེད་རེད་ཅེས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཁང་གིས་བློ་འཚབ་བསྟན་འདུག་དེ་ནས་ང་ཚོའི་གསར་འགྱུར་མཐའ་མ་དེ་ལ། སུད་སི་བོད་མི་ཞིག་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མིར་འོས་འདེམས་བྱུང་འདུག་ཉེ་ཆར་ཞི་སི་ཚང་འཇིགས་མེད་ལགས་སུད་སི་སེནޓ་གྷེ་ལེན་ཟེར་བའི་མངའ་སྡེའི་གྲོས་ཚོགས་འཐུས་མིར་འོས་འདེམས་བྱུང་ཡོད་པ་དང་། སུད་སི་མངའ་སྡེ་20ཡོད་པ་ནས་སེནޓ་གྷེ་ལེན་ཟེར་བ་དེ་མངའ་སྡེ་གཅིག་ཡིན་འདུག་ཁོང་ནི་སུད་སིའི་FDPཟེར་བའི་ཆབ་སྲིད་ཚོགས་པའི་ཚོགས་གཙོ་ཡིན་འདུག་འཇིགས་མེད་ལགས་ནི་སུད་སིའི་བོད་པའི་ཁྱིམ་ཚང་ཞིག་ནང་སྐྱེས་འཚར་བྱུང་བའི་མི་རབས་གཞོན་པ་ཞིག་ཡིན་པ་དང་། སུད་སིའི་དམག་མིའི་བརྒྱ་དཔོན་ཟུར་པ་དང་། ད་དུང་Credit Suisseགི་དངུལ་ཁང་ནང་ལས་ཀ་བྱས་པའི་ཉམས་མྱོང་སོགས་ཡོད་འདུག་མཚམས་འདི་ནས་ང་ཚོའི་གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།